ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་ལ་ང་ཚོ་ཁ་ས་དེ་ད་ལྟ་ཁ་སང་ང་ཚོ་ཕྱི་ཟླ་3་པའི་ད་ཚེས་22་ཀྱི་ཉིན་འདི་ལ་ང་ཚོ་ཕི་ཨེན་ད་ར་ཤི་ཡའི་ནང་ལོགས་ད་གང་ལྟར་དྲག་ཆས་ཚོགས་པ་ངོས་ནས་གང་ལྟར་དཀའ་ངལ་ག་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་ཞིག་སྤྲད་ཡོད་པའི་བཟོ་འདྲ། ཡང་མ་གང་ལྟར་ཕི་ཨེན་ད་དེར་ད་གཏོར་བཅོམ་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད། དེར་གང་ལྟར་ཕི་ཨེན་ཛ་དྲག་གི་དེར་དོན་རྐྱེན་འདྲ་བོ་ཞིག་གང་ལྟར་ཅིག་ཐོན་སོང་། འོ་ད་དེ་གི་དོན་རྐྱེན་དེ་སྐོར་ལ་ཡང་དེ་རིང་འདི་ད་མགོ་ནས་ཡང་དེ་རིང་ད་བརྙན་ཐུང་འདྲ་བོ་ཅིག་གསན་ན་བསམས། ད་དེ་ཡང་ད་ང་ཚོ་ཁ་སང་ད་ང་ཚོ་སྤྱི་ཟླ་3་པའི་ད་ཚེས་22་ཀྱི་ཉིན་ལ་ཕི་ཨེན་ད་ར་ཤི་ཡའི་ནང་ལ་བྱུང་རྒྱུ་དེ་རེད། ད་དོན་རྐྱེན་དང་འབྲེལ་བའི་ཐོག་ནས་ཡང་ད་ལྟའི་ཆར་ཏིག་ད་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ནའང་རེད། ཡང་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་ད་ང་ཚོ་ཁ་ས་དེ་ད་ཁ་སང་ང་ཚོ་དོན་རྐྱེན་དེ་བྱུང་བ་ནས་བཟུང་རྗེས་ཨ་ནི་དེ་རིང་བར་དུ་ཕལ་ཆེར་ད་ད་དེ་གི་དོན་རྐྱེན་དེ་ལ་ད་ར་ཤི་ཡའི་མི་མང་ཕལ་ཆེར་143་ད་བསད་ཡོད་པའི་བཟོ་འདྲ། ཡང་མ་ན་གང་ལྟར་143་ཙམ་ད་རྐྱེན་ལམ་དུ་ཤོར་བའི་དེ་རིང་གང་ལྟར་ཕི་ཨེན་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨོ། ཨ་ནི་ད་དེ་གི་གནས་ཚུལ་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་གི་དུས་ཚོད་ལ་ཕི་ཨེན་ང་ཚོ་ཁ་ས་དེ་ད་ལས་དེ་ད་དོན་རྐྱེན་དེ་ནང་དེ་གྲོངས་འགྲོ་མཁན་མི་མང་གི་གྲངས་ཚད་དང་ཡང་མ་གང་ལྟར་དེ་ནང་གང་ལྟར་དཀའ་ངལ་འཕྲད་དེ་གང་ལྟར་ཕི་ཨེན་ཚད་གཞི་ཞིག་རེད་བ། འོ་དེ་ད་དེ་ཉི་མ་ཉི་མ་གང་ལྟར་འཕར་ཡ་གི་བཟོ་འདྲ། ཡང་མ་ན་གང་ལྟར་ཉི་མ་ཉི་མ་གང་ལྟར་ཏིག་ད་ཞེད་སྣང་ཚ་རུ་འགྲོ་བའི་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་ཡང་དེ་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་ང་ཚོ་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་3་པའི་ད་ཚེས་23་གྱི་ཉིན་དེར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་གང་ལྟར་ད་ལས་ད་ར་ཤི་ཡའི་ནང་ལ་བྱུང་བའི་དེ་རེད་ད་དོན་རྐྱེན་དང་འབྲེལ་བའི་ཐོག་ནས་གང་ལྟར་ཕི་ཨེན་ནང་ཏིག་ད་གཏམ་བཤད་གལ་ཆེ་བོ་བཟོ་འདྲ། ཡང་མ་གང་ལྟར་ཕི་ཨེན་ནང་ཏིག་གང་ལྟར་སྐད་ཆ་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ཨོ། ཨ་ནི་ད་འདི་ག་རེ་བཤད། ད་འདི་གང་ལྟར་ད་ལས་དེ་ད་ཕི་ཨེན་ད་ར་ཤི་ཡའི་ནང་ལ་ད་དེ་འདྲའི་དྲག་ཆས་པའི་དེ་ལས་འགུལ་སྤེལ་མཁན། ཡང་མ་གང་ལྟར་ཕི་ཨེན་ནང་ལ་དེ་རེད་ད་དྲག་ཆས་པའི་དེ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་དཀའ་ངལ་སྤྲད་མཁན་ད་དེ་འདྲའི་མི་དེ་ཚོ་ལ་ཨ་ནི་དེ་གི་རྒྱབ་ལོགས་ལ་ཡིན་དེ་རེད་ད་འཆར་གཞི་བཏིང་མཁན་དང་ཨ་ནི་རྒྱབ་ལོགས་ལ་རྒྱུ་དེ་རེད་ད་གང་ལྟར་ཕི་ཨེན་ད་གྲ་སྒྲིག་བྱེད་མཁན་རེད་བ། འོ་དེའི་རིགས་དེ་གང་ལྟར་ཚང་མ་རྦད་དེ་ཏག་ཏག་བཟོ་ཡ་ཡིན་པའི་བཟོ་འདྲ། ཡང་མ་དེ་ཚོ་ལ་གང་ལྟར་ཕི་ཨེན་ཉེས་པ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཕི་ཨེན་བཏང་ཡ་ཡིན་དེ་རེད། གང་ལྟར་ཕི་ཨེན་གཏམ་བཤད་གལ་ཆེ་བོ་དེ་འདྲ་པུ་ཏིན་གྱིས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་གཏམ་བཤད་དེ་གི་མཉམ་ད་རུང་དེ་ད་པུ་ཏིན་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་རེད་ཟེར། ད་དེ་ད་ངས་ད་མདང་དགོང་གི་བརྙན་ཐུང་ནང་ལབ་ཡ་ད་ལབ་ཡིན་པ། དེ་ག་རེ་ལབ་ཟེར། ད་གང་ལྟར་ད་ལས་དེ་ད་ང་ཚོ་ཕི་ཨེན་ད་ར་ཤི་ཡའི་ནང་ལ་བྱུང་བའི་དེ་ད་དོན་རྐྱེན་དང་འབྲེལ་བའི་ཐོག་ནས་ཡང་ཏིག་གང་ལྟར་ད་ཡུཀ་རེན་ལ་དེ་གང་ལྟར་དཀའ་ངལ་ཅིག་འཕྲད་ཡ་གི་ཉེན་ཁ་ཡོད་པའི་བཟོ་འདྲ། ཡང་མ་ན་ཨ་ནི་ཡུཀ་རེན་ལ་དེ་གང་ལྟར་ད་ཁག་དཀྲི་བྱས་དེ་རེད་ད་ཉེན་ཁ་ཞིག་གང་ལྟར་འདུག་ཟེར་མདང་དགོང་དེ་ད་ངས་བརྙན་ཐུང་ནང་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་ད་ཡི་ད་ད་ལས་དེ་ད་ག་རེ་ཟེར་དེ་པུ་ཏིན་གྱི་གཏམ་བཤད་དེ་གི་ནང་ལོགས་ད་གང་ལྟར་ཕྱོགས་གཞན་མ་ཅིག་ད་ག་ད་ལས་དེ་ད་ར་ཤི་ཡ་ནང་དཀའ་ངལ་འཕྲད་དེ་ད་ཡུཀ་རེན་གྱིས་བྱས་པའི་བཟོ་འདྲ། ཡང་མ་ན་གང་ལྟར་དེ་ནས་གང་ལྟར་ཡུཀ་རེན་འབྲེལ་བ་ཡོད་པའི་དེ་གང་ལྟར་ཕི་ཨེན་སྐད་ཆ་ཅིག་གང་ལྟར་པུ་ཏིན་གྱིས་ནས་གང་ལྟར་ཅིག་བཤད་ཤག་ཨོ། ཨ་ནི་ད་དེའི་སྐད་ཆ་དེ་ད་ལྟ་པུ་ཏིན་གྱིས་ནས་ག་འདྲ་བཤད་ཟེར། ད་དེ་ད་ལྟ་ཁ་སང་ཕི་ཨེན་ང་ཚོ་སྤྱི་ཟླ་3་པའི་ད་ལྟ་ཚེས་22་ཀྱི་ཉིན་དེ་ལ་གང་ལྟར་ཕི་ཨེན་དྲག་ཆས་ཚོགས་པ་ནས་གང་ལྟར་དཀའ་ངལ་དེ་གང་ལྟར་ཅིག་སྤྲད་རེད་བ། འོ་དེ་དཀའ་ངལ་དེ་སྤྲད་ཚར་རེའི་རྗེས་ནས་གང་ལྟར་ཁོ་ཚོ་ད་ཕར་ས་ཆ་གཞན་པ་ལ་བྲོས་འགྲོ་ར། འོ་དེ་བྲོས་འགྲོ་ས་གི་ལམ་པ་དེ་ཨ་ནི་ཡུཀ་རེན་ཕྱོགས་ལ་ཡིན་པའི་བཟོ་འདྲ། ཡང་མ་ན་གང་ལྟར་ཁོ་ཚོ་ཕི་ཨེན་དེ་ཡུཀ་རེན་ཕྱོགས་ལ་བྲོས་འགྲོ་གི་འདུག་ཟེར་བ། འོ་དེ་གི་ཤུགས་ལ་ད་དུང་གང་ལྟར་ཁོ་ཚོ་ལ་ཕི་ཨེན་བྲོས་ས་གི་ལམ་པ་དེ་ཡུཀ་རེན་གང་ལྟར་སྤྲད་ཀྱི་ཡོད་པའི་བཟོ་འདྲ། ཡང་མ་ན་གང་ལྟར་ཁོ་ཚོ་ཕི་ཨེན་ད་གང་ལྟར་བྲོས་འགྲོ་བའི་སྐབས་སུ་གང་ལྟར་ཡུཀ་རེན་གྱིས་ད་ཕི་ཨེན་སྲུང་སྐྱོབ་ཅིག་བྱེད་ཀྱི་ཡོད་ས་དེ་རེད། གང་ལྟར་ཕི་ཨེན་རྣམ་འགྱུར་གྱི་བཟོ་འདྲ། ཡང་མ་ན་དེ་འདྲའི་གི་འགྲེལ་བཤད་ཅིག་གང་ལྟར་པུ་ཏིན་གྱིས་ནས་གང་ལྟར་ཅིག་རྒྱབ་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་དུང་གང་ལྟར་པུ་ཏིན་གྱིས་ནས་ཕར་ད་ཕི་ཨེན་ད་ད་མདའ་གི་བཟོ་འདྲ་ཡིན་ན་མེད། ཡང་མ་ན་གང་ལྟར་པུ་ཏིན་ཕི་ཨེན་རྣམ་འགྱུར་དེ་ག་རེ་བསྟན་གྱི་རེད། ད་དེ་གང་ལྟར་ད་ལས་ད་ལྟ་ཕི་ཨེན་ཁ་སང་ཚོ་དེ་ར་ཤི་ཡའི་ནང་ལ་དེ་རེད་ད་དྲག་ཆས་པའི་ལས་འགུལ་སྤེལ་མཁན། དྲག་ཆས་པའི་གང་ལྟར་ཕི་ཨེན་ད་ཅིག་ག་རེ་ཟེར་གཏོར་བཅོམ་བཏང་མཁན་སྤྱི་བཏང་ད་ང་ཚོ་ག་རེ་ཟེར་དེ་འདྲའི་ད་IS་ལབ་མཁན་དེ་རིགས་ཀྱི་དྲག་ཆས་ཚོགས་པ་དེ་ཡིན་པ་རེད། གང་ལྟར་དེ་གི་རྒྱབ་ལོགས་ལ་བལྟས་ཟེར་ན་ད་ཡུཀ་རེན་ཡོད་པའི་གང་ལྟར་ད་ཕི་ཨེན་གང་ལྟར་ད་ད་བཟོ་འདྲ་དང་ཡང་དེ་གང་ལྟར་ད་རྣམ་འགྱུར་ཅིག་གང་ལྟར་པུ་ཏིན་གྱིས་ནས་གང་ལྟར་ཅིག་བསྟན་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གཅིག་བྱས་ན་ཡང་དེ་ད་ང་ཚོ་སང་ཉིན་གནངས་ཉིན་སོགས་ང་ཚོ་ཁ་ས་དེ་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ད་ལས་ཀྱི་དོན་རྐྱེན་དེ་ལ་གཞིགས་བྱས་ཕར་གང་ལྟར་ཁས་ལེན་ལོག་པའི་བཟོ་འདྲ། ཡང་མ་དེ་ལ་གཞིགས་པའི་གང་ལྟར་ད་ར་ཤི་ཡས་གང་ལྟར་གོམ་པ་ཅིག་རྒྱག་རེད་བ། འོ་དེ་གི་ད་ཁས་ལེན་དེ་གི་ཁྲོད་ནས་ཡང་ཡུཀ་རེན་ལ་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་དེ་རེད། གང་ལྟར་ཕི་ཨེན་གང་ལྟར་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་རོ། ད་ཡིན་ན་དེ་ཉེན་ཁ་ཡོད་པ་ནང་ད་གི་ཡང་དེ་འདྲ་བོ་ཞིག་ད་ཁ་ས་དེ་ར་ཤི་ཡས་བྱེད་ཀྱི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་དེ་ད་ལྟ་རང་གི་ཕི་ཨེན་ད་ང་ཚོ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ཕི་ཨེན་ར་ཤི་ཡའི་ནང་ལ་དེ་རེད་ད་དྲག་ཆས་པའི་ལས་འགུལ་སྤེལ་མཁན། ཡང་མ་ན་གང་ལྟར་ཕི་ཨེན་ནང་ལ་དེ་རེད་ད་ང་ཚོ་དྲག་ཆས་པའི་གང་ལྟར་ད་ཕི་ཨེན་དཀའ་ངལ་སྤྲད་མཁན་དེ་གང་ལྟར་ད་དེ་ད་དྲག་ཆས་ཚོགས་པ་ད་IS ལབ་མཁན་རེད་བ། འོ་དེ་ཡིན་པ་ག་ལ་གང་འཚམ་པ་དེ་ད་གསལ་བོ་ཡིན་པ་གསལ་བོ་བཟོ་འདྲ། ཡང་མ་དེ་ཡིན་པའི་གང་ལྟར་ད་ཕི་ཨེན་ན་ད་དཔང་རྟགས་ཀྱི་བཟོ་འདྲ་ཡིན་ན་རམ་དེ་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཞིག་ལ་གནས་ཚུལ་མང་པོ་ཞེ་པོ་ཞིག་ལ་ཐོན་བསྡད་འདུག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལས་དེ་ནང་ལ་ཡུཀ་རེན་ཞེ་པོ་འབྲེལ་བ་མེད་པའི་བཟོ་འདྲ། ཡང་མ་དེའི་ནང་ལ་ཡུཀ་རེན་གང་ལྟར་ད་ཚིག་མེད་པའི་བཟོ་འདྲ་དེ་རིགས་གང་ལྟར་ཕི་ཨེན་ཅིག་ད་གནས་ཚུལ་ག་ལ་གང་འཚམ་མང་པོ་ཐོན་གྱི་འདུག་དེ་ཡིན་ན་ཡང་གང་ལྟར་མཚམས་མཚམས་ཡང་ག་རེ་ན་ཅིག་ཡོང་ཟེར་བ། འོ་དེ་འདྲ་ཡང་ཕི་ཨེན་གནས་སྟངས་ཁ་ཤས་ལ་གཞིགས་བྱས་ཡང་དཔེར་ན་ཡུཀ་རེན་ཡང་ཡོད་སྲིད་ཟེར་བ། འོ་ད་གལ་སྲིད་ཡུཀ་རེན་ཡོད་པ་ན་དེའི་སྐབས་སུ་གང་ལྟར་ད་ར་ཤི་ཡའི་ངོས་ནས་རྒྱ་རྒྱ་རྒྱ་བས་དེ་ད་ཡུཀ་རེན་ལས་སླ་བོ་བཞག་གི་མེད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཤག་རེད་བ། ད་དེ་ཡང་དཔེར་ན་ད་ལྟ་སྐབས་སུ་བས་ད་ཡུཀ་རེན་འབྲེལ་བ་མེད་པའི་དེ་ད་གནས་ཚུལ་མང་པོ་ཞེ་པོ་ཞིག་ཡོད་གིན་ལ་ད་རུང་ཡང་ཕར་ཏིག་ཙམ་ཡུཀ་རེན་ལ་ཁག་དཀྲི་བྱས་ཡོད་ཟེར་བ། ཡུཀ་རེན་ཕར་ཏིག་ཙམ་ད་དཀའ་ངལ་སྤྲད་དེ་གང་ལྟར་ཕི་ཨེན་འཆར་གཞི་ཁོ་ཚོ་བཏིང་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ ད་ལས་ཀྱི་དེང་གི་ནང་ལ་ཡུཀ་རེན་མེད་ན་ཡག་ཤོས་རེད་ཤག་རེད་བ། ཨ་ནི་གལ་སྲིད་ཡོད་བ་ན་དཔེ་ད་དཀའ་ངལ་ཞེ་པོ་ཞིག་སྤྲད་ཡོད་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དེ་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་། ད་དེ་ད་ལྟ་ཁ་སང་ཕི་ཡ་ང་ཚོ་ར་ཤི་ཡའི་ནང་ལ་དེ་རེད་ད་དྲག་ཆས་པའི་དེ་རེད་ད་དཀའ་ངལ་སྤྲད་མཁན་མི་ག་ལ་གང་འཚམ་ཞིག་ཕར་ད་ཡུཀ་རེན་ཕྱོགས་ལ་གང་ལྟར་ད་དྲན་ཡོད་དེ་རེད། གང་ལྟར་གནས་ཚུལ་ཅིག་ཐོན་སོང་བ། འོ་ད་གང་ལྟར་ཁོ་ཚོ་དྲན་ཡིན་ན་གང་ལྟར་ད་ཁོ་ཚོ་ཚང་མ་གང་ལྟར་ཕའི་ལམ་ཁ་ལ་གང་ལྟར་ད་དེ་ར་ཤི་ཡའི་དམག་མི་ཡིན་ན་རེད། གང་ལྟར་ད་ར་ཤི་ཡའི་དེ་རེད་ད་ཉེན་རྟོག་པའི་ཕལ་ཆེར་ཟིན་ཚར་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཅིག་ཐོན་འདུག་རེད་བ། དེ་ཐོན་པའི་ཕལ་ཆེར་ཁོ་ཚོ་མི་བཞི་ཙམ་ར་ཅིག་གང་ལྟར་ཅིག་ཟིན་ཚར་ཤག་ཨ་ནི་ད་དེའི་ནང་ནས་གང་ལྟར་མི་གཅིག་དེ་ཕལ་ཆེར་ད་ང་ཚོ་དེ་ད་ལྟ་ཨེ་ཤི་ཡའི་དཀྱིལ་མ་རྒྱལ་ཁབ་དང་ད་ང་ཚོ་ཏ་ཇི་ཀི་སི་ཐན་ལ་ཉེ་བ་འོ་དེའི་རྒྱལ་ཁབ་དེ་གང་ལྟར་དེ་འདྲའི་མི་ར་བ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ཁོ་རང་ད་ང་ཚོ་དེ་ཏ་ཇི་ཀི་སི་ཐན་ལ་ཉེ་གི་ད་རྒྱལ་ས་ཡོད་རེད་བ། འོ་དེའི་ནང་ལ་ཡིན་རྒྱུ་དེ་རེད། གང་ལྟར་མི་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ཁོ་རང་ཕལ་ཆེར་ད་ལོ་ཡང་ཞེ་པོ་ཆུང་ཆུང་རེད་ཤག་ཕལ་ཆེར་ད་ལོ་19་དེ་འདྲ་འདྲ་བ་ཞིག་གང་ལྟར་ཡིན་པའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེའི་མཉམ་དུ་དཔེར་ན་ད་ཁ་ས་དེ་ད་ཏ་ཇི་སི་ཀན་ན་ཡིན་རྒྱུ་གི་མི་དེ་ཡང་ཕའི་ཁོས་སྐད་ཆ་ག་རེ་བཤད་ས་ཁོ་དཔེ་དེ་འདྲ་ད་ར་ཤི་ཡ་ལ་མ་དགའ་བ་དང་དཔེ་དེ་ར་ཤི་ཡ་ལ་དཔེ་གང་ལ་དེ་འདྲ་ད་དཔེ་དེ་འདྲ་སྙིང་ནད་ཡོད་ཐོག་ནས་དཔེ་དེ་འདྲ་བཙན་འཛུལ་དང་དེ་འདྲ་དཀའ་ངལ་སྤྲད་རྒྱུ་གལ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོ་ཡི་དཔེ་དེ་པེ་ཤ་གི་ཆེད་དུ་གང་ལྟར་ད་ལས་ཀ་བྱས་ཡོད་ས་དེ་འདྲ་གང་ལྟར་ཕའི་འགྲེལ་བཤད་ཅིག་ཁོ་ཡི་རྒྱབ་ཀྱི་ཡོད་དེ་འདྲ་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ཁོ་ལ་པེ་ཤ་སྤྲད་མཁན་དང་ཨ་ནི་ཁོ་ལ་ཕའི་དེ་འདྲ་གི་ད་ལས་ཀ་སྤྲད་མཁན་གྱི་མི་དེ་ཡང་དེ་ད་ཏུར་ཀི་ནས་ཡིན་པའི་བཟོ་འདྲ་དེ་འདྲ་ཡང་ཕའི་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་དེ་ནས་གང་ལྟར་ད་ཡིན་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ཕའི་ང་ཚོ་ཁ་ས་ཡང་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་ད་ལས་དེ་འདྲ་ཏ་ཇི་ཀི་སི་ཐན་ན་ཡིན་མཁན་གྱི་ད་མི་དེ་གི་དུག་ལོག་དང་ཁོ་ཡི་ཕའི་གང་ལྟར་ཅིག་ད་དུག་ལོག་ཞིག་རེད་བ། འོ་དེའི་དུག་ལོག་དེ་ལ་ལྟ་བའི་སྐབས་སུ་ཡང་དེ་ད་ང་ཚོ་མདང་དགོང་དང་ཕའི་ད་ར་ཤི་ཡའི་ནང་ལ་དེ་རེད་དོན་རྐྱེན་དེ་བྱུང་ཚར་རེད་རྗེས་ལ་དེ་རེད་ད། ག་ད་དྲག་ཆས་པ་ཚོགས་པ་ཁ་ཤས་ནས་ད་ཕའི་ཁོ་ཚོ་ཡིན་ཟེར་ཁས་ལེན་བཟོ་རོགས་བྱས་ཡོད་མ་རེད། ཁོ་ཚོ་ཕའི་ད་དེ་ག་ད་ད་དེ་ངོས་ལེན་འགྲོ་བྱས་རེད་བ། འོ་དེ་ངོས་ལེན་བྱེད་མཁན་ནང་ལ་ག་ད་ད་མི་ཁ་ཤས་ཀྱི་དུག་ལོག་དེ་དང་ཨ་ནི་ཁོ་གི་དུག་ལོག་དེ་ད་གཅིག་པ་ཡིན་པའི་བཟོ་འདྲ་ཡང་མ་ན་ག་ད་ད་འདྲ་བོ་རེད་ཤག་རེད་བ། འོ་དེ་འདྲ་བོ་རེད་ཤག་ཟེར་བ། འོ་དེ་འདྲའི་གནས་སྟངས་ཅིག་ཞིག་བྱས་ཨ་ནི་ད་ཕལ་ཆེར་ཁོ་ཡང་ག་ད་ད་དེ་གི་དྲག་ཆས་ཚོགས་པ་ནང་ཡོད་པའི་བཟོ་འདྲ་ཡང་མ་ན་ཁོ་ཡང་ད་ག་ད་དངུལ་སྤྲད་ཀྱི་བཏང་རྒྱུ་དེར་གལ་མ་ཡིན་པ་དེ་ལས་ལྡོག་སྟེ་གང་ལྟར་དྲག་ཆས་པའི་ཚོགས་པའི་གང་ལྟར་མིང་དང་ཡང་མ་དེ་འདྲའི་གང་ལྟར་དམིགས་ཡུལ་ཞིག་རེད་ཁྲིད་ནས་གང་ལྟར་ཡོང་བ་འདྲ་བོ་རེད་དོ། དེ་འདྲའི་གང་ལྟར་ད་དེ་ཆ་ལ་ཕའི་གང་ལྟར་ད་འགྲེལ་བཤད་རྒྱག་མཁན་འདྲ་བོ་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟ་གི་དུས་ཚོད་ལ་ཕའི་ད་ང་ཚོ་ཁ་ས་དེ་རེད་ར་ཤི་ཡའི་ནང་ལ་དེ་རེད་ད་དྲག་ཆས་པའི་ལས་འགུལ་སྤེལ་མཁན་དང་ཡང་མ་གང་ལྟར་ད་དེའི་སྒང་ལ་ཕའི་དཀའ་ངལ་འཕྲད་མཁན་ཚང་མ་ག་ལ་གང་འཚམ་ད་ཟིན་པའི་བཟོ་འདྲ། ཟིན་ཚར་བའི་བཟོ་འདྲ་རེད་ཤག་བ། ཟིན་ཚར་བ་ཙམ་མ་ད་ལྟ་དེ་ལ་གང་ལྟར་ཁོང་ཚོ་ལ་ཕའི་ནང་ལ་ད་ཞེ་པོ་ཅིག་དྲི་རྩད་བྱེད་ཡོད་བཟོ་འདྲ། ཡང་མ་གང་ལྟར་ཁོང་ཚོ་ལ་ཕའི་ཞེ་པོ་ཅིག་ད་གང་ལྟར་བརྟག་དཔྱད་བྱེད་རྒྱུ་དེ་རིགས་གང་ལྟར་ཕའི་ད་དུས་ཚོད་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ཏིག་ད་གནས་ཚུལ་ཡང་གཞན་པ་ཅིག་ང་ཚོ་ག་རེ་གོ་སོང་ད་ད་དེ་ད་མདང་དགོང་ད་པུ་ཏིན་གྱིས་ད་གཏམ་བཤད་བྱས་དེ་ནས་གཏམ་བཤད་བྱས་དེ་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་ད་ང་ཚོ་དེ་རིང་ད་ང་ཚོ་སྤྱི་ཟླ་3་པའི་ད་ཚེས་24་དེ་ད་དེ་རིང་གཟའ་ཉི་མ་དེ་ཨ་ནི་ཡང་ར་ཤི་ཡའི་ནང་ལ་ད་དེ་འདྲའི་མྱ་ངན་གྱི་དེ་གང་ལྟར་ད་ཉིན་མོ་རོ་ཞིག་གང་ལྟར་ཅིག་བརྩིས་ཤག་བ། ད་དེ་ཡང་མྱ་ངན་གྱི་ཉིན་མོ་བརྩིས་ཀྱི་རྒྱུ་མཚན་དེ་ད་ཁ་སང་ད་གཟའ་ཁ་སང་དེ་པ་སངས་ཀྱི་ཉིན་དེ་གང་ལྟར་ད་དཔེ་ཛ་དྲག་གི་དོན་རྐྱེན་གང་ལྟར་ད་གང་ལྟར་ལོ་20་ནང་ལ་གང་ལྟར་ད་དེ་དཔེ་དོན་རྐྱེན་ཞེད་སྣང་ཚ་ཤོས་དང་དོན་རྐྱེན་གང་ལྟར་ཛ་དྲག་ཤོས་གང་ལྟར་བྱུང་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་དེ་རིང་དེ་ད་གཟའ་ཉི་མ་དེ་ཨ་ནི་དེ་འདྲའི་གང་ལྟར་ད་མྱ་ངན་གྱི་ཉིན་མོ་རོ་ཞིག་གང་ལྟར་ད་སྲུང་བརྩི་བྱས་རོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དུ་ང་ཚོ་ད་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལས་དེ་ད་ར་ཤི་ཡའི་ནང་ལ་ད་དེ་རིང་གང་ལྟར་དྲག་ཆས་པའི་ལས་འགུལ་སྤེལ་སོང་ར། ཡང་མ་དེ་རིང་གང་ལྟར་དྲག་ཆས་པའི་གང་ལྟར་ཕའི་གཏོར་བཅོམ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་ར་བ། འོ་དེ་གང་ལྟར་ད་གཏོར་བཅོམ་བཏང་ཡ་དེ་གི་འཁྲིས་ནས་ད་གང་ལྟར་ཕའི་ནང་ལ་ད་ང་ཚོ་གསལ་བོ་བཟོ་ར་ག་རེ་ཆགས་ཟེར་ད་དེ་གང་ལྟར་ད་ལས་དེ་ད་ར་ཤི་ཡའི་དེ་རིང་གསང་བའི་ལས་ཁུངས་ཀྱིས་གང་ལྟར་ད་དཔེ་དེ་ད་སྐད་ཆ་ཐད་ཀར་བཤད་ཡོད་ན་ཞབས་འདྲེན་ག་ལ་གང་འཚམ་ཞིག་བཞག་ཡོད་པའི་བཟོ་འདྲ། ཡང་མ་གང་ལྟར་ར་ཤི་ཡའི་གསང་བའི་ལས་ཁུངས་ནས་གང་ལྟར་མ་བྱིན་པ་འདྲ་བོ་ཞིག་གང་ལྟར་ད་དེ་ཞེ་པོ་ཞིག་གང་ལྟར་བརྩི་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་རྩིས་སྟངས་དེ་ང་ཚོ་ད་ན་ནིང་དེ་ད་ང་ཚོ་སྤྱི་ཟླ་10་པའི་དེ་ད་ཚེས་7་གྱི་ཉིན་དེ་ལ་ཧ་མ་སི་ནས་ཚུར་དེ་ད་ཨི་ཟི་རལ་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་གང་ལྟར་ད་བསམ་ཡུལ་ལས་འདས་པའི་དེ་གང་ལྟར་ད་གློ་བུར་གྱི་དེར་གཏོར་སྐྱོན་བཏང་ར་བ། འོ་དེ་གཏོར་སྐྱོན་བཏང་ཡ་དེ་གི་འཁྲིས་ནས་གང་ལྟར་ད་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ནས་ཅིག་མ་བྱིན་པའི་བཟོ་འདྲ། ཨ་ནི་དེ་གང་ལྟར་ཅིག་ཁ་ལོ་ད་དེ་འཐུས་ཤོར་ཤོར་བའི་དེ་གང་ལྟར་ཕའི་ད་དམའ་འབེབས་བཟོ་འདྲ་དང་དེ་རིང་གང་ལྟར་ཕའི་གླེང་སློང་མང་པོ་ཞེ་པོ་ཅིག་བྱུང་སོང་བ། འོ་དེ་འདྲ་བོ་ཅིག་ཨ་ནི་ད་ལས་དེ་ད་ར་ཤི་ཡའི་ནང་གང་ལྟར་བྱུང་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་ལས་དེ་ད་ར་ཤི་ཡའི་ནང་ལ་དེ་ད་དྲག་ཆས་པའི་ད་ཕའི་དཀའ་ངལ་སྤྲད་དེ་དང་དེ་ད་ན་ནིང་དེ་ད་2023་གི་དེ་ད་ཨི་ཟི་རལ་ནང་ལ་དེ་ད་ཧ་མ་སི་གང་ལྟར་ཕའི་ཅིག་དཀའ་ངལ་སྤྲད་དང་ར་བ། འོ་དེ་གཉིས་བར་ལ་ཡང་འདྲ་བའི་ཆ་ག་ལ་གང་འཚམ་འདྲ་བོ་ཅིག་ཡོད། ད་དེ་ཡང་དཔེར་ན་ང་ཚོ་དང་པོ་དེ་ལ་དཔེར་ན་ང་ཚོ་ཁ་ས་དེ་ད་ཧ་མ་སི་གང་ལ་ཚུར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་དེ་མ་སྤྲད་མཁན་ལ་ད་ཨི་ཇིབ་ཀྱི་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཨི་ཟི་རལ་གཞུང་ལ་རྦད་དེ་ད་དེ་འདྲའི་དཀའ་ངལ་ཞིག་ཡོང་གི་ཡོད་པའི་རྦད་དེ་ཉེན་བརྡ་བཏང་ཡོད་ཟེར་བ། ཨ་ནི་ཨི་ཟི་རལ་གཞུང་ཙམ་མ་ཡིན་པ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ཁོ་རང་མི་སྒེར་ལ་དེ་འདྲའི་ཉེན་བརྡ་བཏང་ཡོད་དེ་རིང་གང་ལྟར་གནས་ཚུལ་ཅིག་གང་ལྟར་མང་པོ་ཞེ་པོ་ཞིག་ད་དེ་གི་རྗེས་ལ་ཅིག་ཐོན་སོང་བ། འོ་དེ་འདྲ་སོང་ཙང་ད་དུང་གང་ལྟར་ཨི་ཟི་རལ་གྱི་གང་ལྟར་ད་ཨི་ཇིབ་ཀྱི་དེ་རིང་ད་གསང་བའི་ཉེན་བརྡ་དེ་གང་ལྟར་མ་བརྩིས་ཡོད་དོན་དེ་གང་ལྟར་ཡ་མེད་བཏང་བྱས་ཨ་ནི་མཐའ་མ་གང་ལྟར་དཀའ་ངལ་དེ་གང་ལྟར་ཅིག་འཕྲད་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ལས་དེ་ད་ ར་ཤི་ཡའི་ནང་ལ་ད་དེ་གི་དྲག་ཆས་ཀྱི་དོན་རྐྱེན་དང་ད་མ་བྱུང་སྔོན་ལ་ཨ་ནི་ཨ་རི་གི་ནས་ཉེན་བརྡ་ཞེ་པོ་བཏང་རེད་བ། ཨ་ནི་ཨ་རི་གི་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་རི་གི་ཉེན་བརྡ་དེ་སྒང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་མི་སྒེར་གྱིས་དེ་སྒང་ལ་སྐྱོན་བརྗོད་ཞེ་པོ་བྱས་སོང་། ད་དེ་དཔེར་ན་དེང་སང་ད་ཁ་སང་ད་ང་ཚོ་སྤྱི་ཟླ་3་པའི་ཚེས་7་གྱི་ཉིན་དེ་ལ་ཨ་རི་གི་ཉེན་བརྡ་དེ་བཏང་ཚར་རྗེས་ད་ག་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་དེ་རིང་ཨ་རི་གི་ཉེན་བརྡ་དེ་ལ་ཕར་ལན་གྱི་ཟུར་བ་ཡང་མ་དེ་ལ་ཕར་གང་ལྟར་ད་སྐྱོན་བརྗོད་ཤུགས་ཆེ་བོ་བྱས་སོང་། ཨ་ནི་སྐྱོན་བརྗོད་དེ་ག་རེ་བྱས་སོང་། ད་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟུར་ཡང་གང་ལྟར་ད་ཨ་རི་འདྲ་བོ་ཁ་ཤས་ཀྱིས་ནི་དེ་འདྲའི་གང་ལྟར་ཕར་ཁོ་ཚོ་གི་ཉེན་བརྡ་ཞིག་བཏང་ཡོད་ཟེར། དེ་གི་ཉེན་བརྡ་དེ་གང་ལྟར་ད་ར་ཤི་ཡའི་ནང་ལ་ད་དེ་འདྲའི་དྲག་ཆས་ཚོགས་པ་ཡི་གང་ལྟར་ད་དཀའ་ངལ་འཕྲད་ད་ཉེན་བརྡ་ཡོད་ཟེར། དེ་འདྲའི་གང་ལྟར་ཕལ་ཆེར་དཀའ་ངལ་བྱུང་གི་ཟེར་བ་ཡང་མ་ན་གང་ལྟར་ད་དྲག་ཆས་ཚོགས་པ་དེར་ད་རྦད་དེ་གཏོར་རྒོལ་ཤུགས་ཆེ་བོ་བཏང་དེ་གང་ལྟར་ཉེན་བརྡ་ཞིག་ཁོང་ཚོ་ཡིས་བཏང་གི་འདུག་ད་ཟེར། ཡིན་ན་ད་དེ་གི་ཉེན་བརྡ་དེ་རྦད་དེ་ཁ་ལོ་ང་ཚོ་དེ་འདྲའི་གཞི་བཞག་གི་དེ་གས་མ་རེད་ཟེར། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེ་གི་ཉེན་བརྡ་དེ་ད་ག་ས་ང་ཚོ་ཁ་ལོ་ད་དེ་རྦད་དེ་ར་ཤི་ཡ་ལ་མཐོང་ཆུང་བྱས་པའི་ཟེར་བ་ཡང་མ་ན་ར་ཤི་ཡ་རྦད་དེ་སྤྱི་ཚོགས་དེ་ར་ཤི་ཡ་ག་དེ་ད་སྤྱི་ཚོགས་དཀྲུག་ཤིང་བཏང་ཟེར་བ་ཡང་མ་གང་ལྟར་ར་ཤི་ཡའི་མི་མང་སེམས་པ་དཀྲུག་ཡ་ཞིག་འདུག་ཟེར། ད་ཁོང་ཚོ་དེ་འདྲ་རྦད་དེ་ངན་ཇུས་བཤམས་རྒྱུ་འདྲ་བོ་རེད་ཟེར་སྐད་ཆ་གང་ལྟར་པུ་ཏིན་ཁོ་རང་གིས་ལབ་སོང་ཁ་སང་དུ་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མཐའ་མ་ད་གང་ལྟར་ཨ་རིས་བཤད་རྒྱུ་ད་གང་ལྟར་ཚུར་མ་ཉན་པར་བལྟས་བྱས་ཨ་ནི་ད་ལས་གང་ལྟར་དཀའ་ངལ་དེ་གང་ལྟར་ཅིག་འཕྲད་རེད་བ། འོ་དེ་ཚོ་ལ་གཞིགས་བྱས་ཏེ་ད་ད་ལྟ་དེ་ལ་ཨ་ནི་དེ་འདྲའི་གང་ལྟར་ཕར་རྙོག་དྲ་དེ་འདྲའི་གླེང་སློང་ཡོང་གི་ཡོད། གླེང་སློང་ག་རེ་ཡོང་གི་རེད་ཟེར་གང་ལྟར་རྡོག་རྡོག་གང་ལྟར་ར་ཤི་ཡའི་ཨ་ནི་གསང་བའི་ལས་ཁུངས་ནས་གང་ལྟར་ད་འཇོན་ཡ་མ་རེད་ལབ་ནས་དེ་འདྲའི་གང་ལྟར་ད་གླེང་སློང་ཞིག་གང་ལྟར་ཅིག་ཡོང་བསྡད་ཡོད། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ར་ཤི་ཡའི་གསང་བའི་ལས་ཁུངས་ཀྱིས་མ་འཇོན་པ་དེ་ཡང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕར་ར་ཤི་ཡའི་གསང་བའི་ལས་ཁུངས་དེ་རེད་ད་འགོ་ཁྲིད་མཁན་ཨ་ནི་གསང་བའི་ལས་ཁུངས་དེ་རེད་གང་ལྟར་ད་ཕར་སྣེ་ཁྲིད་མཁན་དེ་རེད་ད་གང་ལྟར་མཐོ་རིམ་གྱི་དཔོན་རིགས་གལ་ཆེ་རེད་བ། འོ་དེ་གི་དཔོན་རིགས་དེ་འདྲ་བཤད་ན་གང་ལྟར་ད་རྦད་དེ་ཁ་ལོ་ད་ང་ཚོ་འཐུས་ཤོར་མང་པོ་ཤོར་ཡོད་ཟེར་བ། ཡང་མ་ན་ཞབས་འདྲེན་མང་པོ་བཞག་རྒྱུ་དེ་རེད་གོ་སྒྲིག་བྱེད་ཡིན་ལ་རེད་བ། ད་ཡིན་ན་གང་ལྟར་ཁོ་གི་འཐུས་ཤོར་མང་པོ་ཤོར་ཡང་གང་ལྟར་ད་ལྟ་བར་དུ་ཁོའི་གོ་ས་དེ་མར་ག་རེ་བྱས་ནས་ཕབ་ཡོད་མ་རེད་ཟེར་ཡང་ཁོ་ཏིག་ཙམ་ད་པུ་ཏིན་ལ་ཉེ་བོ་ཡོད་ཟེར་བ། ཨ་ནི་པུ་ཏིན་ལ་གང་ལྟར་ཏིག་ཙམ་ད་ཕར་ད་ད་དུང་གང་ལྟར་པུ་ཏིན་གྱིས་ག་རེ་བཤད་མཁན་དེ་བཤད་འོ་གང་ལྟར་སྒྲུབ་མཁན་གྱི་དེ་གང་ལྟར་མི་ཟེར་བ་ཅིག་ཡིན་པས་དེ་གང་ལྟར་ཕར་ཡང་འགྲེལ་བརྗོད་ད་དེ་ད་ག་ཚོད་བདེན་པ་མེད་ད་ཧ་མ་སོང་ན་ཡིན་ན་གང་ལྟར་དེ་འདྲ་གི་ད་འགྲེལ་བརྗོད་བྱེད་མཁན་ཅིག་གང་ལྟར་ཅིག་ཡོང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་བསམ་ཚུལ་ཅིག་ག་རེ་རེད་ཟེར་ད་ཡང་ད་ལས་ད་ལྟ་དོན་རྐྱེན་འདི་འཕྲད་ནས་ཨ་ནི་པུ་ཏིན་གྱིས་ནས་ཁོ་གི་གོ་ས་ཨ་ནི་ཁོ་གི་ད་གང་ལྟར་དེ་ག་རེ་ཟེར་རྐུབ་བཀྱག་དེ་གང་ལྟར་བརྗེ་པོ་བཏང་མདོག་ཁ་པོ་རེད་ལ་བརྗེ་པོ་རྒྱག་མདོག་ཁ་པོ་རེད་ལ་དེ་རེད་གང་ལྟར་ད་ལྟའི་ཆ་ལ་ཕར་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་མདང་དགོང་ད་ཁ་ས་དེ་ད་ལྟ་ཁ་སང་ད་ང་ཚོ་སྤྱི་ཟླ་3་པའི་ད་ཚེས་22་ཀྱི་ཉིན་དེ་ལ་ང་ཚོ་ཕར་ར་ཤི་ཡའི་ནང་ལ་བྱུང་བའི་དེ་རེད་ད་དོན་རྐྱེན་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཉིན་ང་ཚོ་ད་མཐའ་མ་ད་ང་ཚོ་ཁ་ས་དེ་ད་དེ་མདང་དགོང་དེ་ད་སྤྱིར་བཏང་ད་ངས་ག་རེ་ཟེར་དེ་བརྙན་ཐུང་དེ་ད་མདང་དགོང་གི་བརྙན་ཐུང་ད་སྤྱིར་བཏང་ད་ངས་ག་རེ་ཟེར་ད་དེ་ད་ལས་དེ་ད་ཕར་ར་ཤི་ཡའི་ནང་ལ་དེ་རེད་ད་དྲག་ཆས་ཀྱི་དཀའ་ངལ་རེད་ད་IS སྐོར་ལ་ངས་མདང་དགོང་ཐུང་ཐུང་ཞིག་ད་ལབ་ཡིན། དེ་ནས་ད་རུང་ཡང་བརྙན་ཐུང་ཞིག་ངས་ཁ་ཤས་ཐུང་དེ་སྐོར་ལ་ཞེ་དྲག་ཟེར་བ་དེ་ཡག་པོ་ཞིག་གས་གོ་ཟིན་མི་འདུག་འོ་དེ་རུ་སོང་ངས་དེ་རིང་དེ་སྐོར་ལ་ད་ད་རུང་ཡང་གོ་ནས་ཡང་ཏིས་གང་ལྟར་གསལ་བོ་བཟོ་ར་གསལ་བོ་བཟོ་ཡག་ཆེད་དུ་ཡང་གང་ལྟར་གོ་ནས་ཏིས་ཡང་ཡག་པོ་ཞིག་གོ་ཟིན་ཡག་ཆེད་དུ་ངས་ཐུང་ཐུང་ཞིག་དེ་རིང་དེ་ལ་ཅིག་བཤད་ན་བསམས། ད་འདི་ག་རེ་ཟེར་ད་འདི་ང་ཚོ་འདི་ག་རེ་ཟེར། IS ལབ་མཁན་གྱི་ད་ཚོགས་པ་དང་ཚོ། Islamic State of ད་སི་རི་ཡ་ན་ཨི་རག་ལབ་མཁན་རེད་བ། འོ་དེ་གི་ཚོགས་པ་དེ་ག་འདྲ་བྱུང་ན་ཟེར་ན་ད་དེ་གི་ཚོགས་པ་དེ་ངས་ད་ལྟ་སྤྱིར་བཏང་གི་ལོ་རྒྱུས་ག་འདྲ་མདང་དགོང་ཐུང་ཐུང་ཅིག་ལབ་ཡིན་པ། ད་ཡིན་ན་ག་ད་ངས་ད་མ་ད་དེ་ཚོགས་པ་དེ་རྦད་དེ་དེང་སང་ག་འདྲ་བྱུང་རེད། ཨ་ནི་དེ་བྱུང་སྟངས་ག་ལ་ངས་རྦད་དེ་ངས་ད་རྒྱུ་རྐྱེན་ད་མ་སོང་གལ་ཆེ་གསུམ་ཞིག་སྤྲད་པ་ཡིན་ན། ཨ་ནི་རྒྱུ་རྐྱེན་དང་པོ་དེ། ད་ལྟ་ག་རེ་ཟེར་དེ། ད་སྔོན་མ་ད་1970་ཙམ་ནས་ད་ལྟ་ཕར་ད་ལྟ་ཁ་ཆེ་ལུང་པ་ནང་ལ་དེ་རེད་ད་ཟས་བཞག་རྒྱུ་དེ་རེད་ང་ཚོ་ད་དྲག་ཆས་ཚོགས་པ་ད་ཨལ་ཁ་ཨེ་ད་ལབ་མཁན་དང་པོ་དེ་གང་ལྟར་ཅིག་བྱུང་རེད་བ། འོ་དེ་འདྲ་སོང་ཙང་དེ་གི་1900་ད་དེ་གི་དྲག་ཆས་ཚོགས་པ་ཨལ་ཁ་ཨེ་ད་ལབ་མཁན་དེ་1970་སྐབས་སུ་བྱུང་རེད། དེ་ཡིན་ན་ད་གང་ལྟར་དེ་གི་ད་ཚོགས་པ་དེ་གང་ལྟར་ཕར་ཅིག་ད་གནས་དེ་དེང་ཅིག་རེད་བ། འོ་དེ་གང་ལྟར་ད་མུ་དེ་གང་ལྟར་དེང་སང་ཡ་རེད་བ། འོ་དེ་ཡོད་བ་ནང་ད་གང་ལྟར་2003-4་སྐབས་སུ་ད་གང་ལྟར་དེ་གི་ཚོགས་པ་དེ་ང་ཚོ་ཁ་ཆེ་གི་རྒྱལ་ཁབ་མང་པོ་ནང་གང་ལྟར་དེ་ཚོགས་པ་དེ་གང་ལྟར་ད་ཚོགས་པ་དེ་གི་ཁ་ལོ་ད་ང་ཚོ་ཡན་ལག་གི་བཟོ་འདྲ་ཡིན་ན་ཡང་གང་ལྟར་དེ་ཚོགས་པ་དེ་གང་ལྟར་ཚོགས་མི་མང་པོ་ཞིག་གང་ལྟར་དེ་ཁ་ཆེ་རྒྱལ་ཁབ་དང་གང་ལྟར་ད་གྲམ་དེ་ར་བ་ཅིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱུ་རྐྱེན་དང་པོ་དེ་ཨ་ནི་དེ་གི་ཚོགས་པ་དེ་ཚོ་དེ་གི་ཚོགས་པ་དང་ང་ཚོ་ཤིང་དང་མ་སོང་ན་གང་ལྟར་ད་ད་ལས་IS་ལབ་མཁན་ཡོང་ས་ཡི་གང་ལྟར་ད་ཕར་ང་ཚོ་ཁ་ལོ་ད་རྩ་བ་རོ་ད་དེ་གི་ཚོགས་པ་དེ་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲ་སོང་ཙང་རྒྱུ་རྐྱེན་དང་པོ་དེ་དེ་རེད་བ། ཨ་ནི་དེ་ནས་རྒྱུ་རྐྱེན་གཉིས་པ་དེ་ག་རེ་ཟེར་ན་ཨ་རི་གིས་ནས་ཨི་རག་ལ་དམག་རྒྱག་ཡ་དེ་རྒྱུ་རྐྱེན་གཉིས་པ་ཆགས། ད་དེ་རྒྱུ་རྐྱེན་གཉིས་པ་ག་རེ་ཆགས་ཟེར་ན་ཨ་ནི་ཨ་རི་གིས་ནས་ད་ཕར་ཨི་རག་ལ་དམག་རྒྱག་ཨ་ནི་དམག་རྒྱག་ཚར་རེད་རྗེས་ལ་ཨ་ནི་ཨི་རག་གི་ད་ལྟ་ས་དམ་ཧུ་སེན་དེ་མགོ་རྟིང་སློག་རོགས། ཨ་ནི་ས་དམ་ཧུ་སེན་མགོ་རྟིང་སློག་ཚར་རེད་རྗེས་ནས་ག་ད་ལྟ་ས་དམ་ཧུ་སེན་དང་འབྲེལ་བ་ཡོད་རྒྱུ་ད་ཁོ་རང་གི་ཆབ་སྲིད་ཚོགས་པ་མི་ཨ་ནི་དེ་ལས་གལ་ཆེ་ད་ལྟ་ས་དམ་ཧུ་སེན་མགོ་སྐོར་ལ་ཡོད་རྒྱུ་དེ་རེད། ཨི་རག་གི་དམག་མི་ཚང་མ་ད་དེ་ཁ་རོག་ཚོ་རྩ་མེད་བཟོ་ཡ་བཟོ་ཡ་ཡིན་ན་ཨི་རག་གི་དམག་མི་གང་ལྟར་ཕལ་ཆེར་ད་སྒྲོམ་གཞི་ཟེར་བ། འོ་དེ་སྒྲོམ་གཞི་རྦད་དེ་མེད་པ་ཟེར་བ། འོ་དེ་མེད་པ་བཟོས་སྐབས་སུ་ཨ་ནི་ད་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད་ད། དམག་མི་ཟུར་པ་ཟུར་པ་ཨ་ནི་དམག་དཔོན་ཟུར་པ་ཚང་མ་གི་ལས་ཀ་ཚང་མ་ཤོར་བ། འོ་དེ་ལས་ཀ་ཤོར་བའི་སྐབས་སུ་ཨ་ནི་ཁོང་ཚོ་ཕར་ད་ལས་ཀ་གཞན་མ་ཞིག་བཙལ་གི་ཟུར་པ་ཡང་མ་ག་ད་ཁོ་རང་གི་འཚོ་བ་ཞིག་དང་ད་ཅིག་ད་ལས་ཀ་ཅིག་མ་བསགས་ན་རེད་བ། འོ་དེ་འདྲའི་སྐབས་སུ་ད་ལྟ་ད་ངས་ངེད་ལ་རྒྱུ་རྐྱེན་དང་པོ་ད་ཨལ་ཁ་ཨེ་ད་ལབ་མཁན་དེ་ག་ད་དང་པོ་རང་ཡར་རེད་བ། འོ་ད་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་ད་ ཁོ་ཚོ་ཚོགས་པ་ནང་མི་བསྡུ་ཡ་དེ་འགོ་བཙུགས་ཀྱི་ཡོད་རེད། ཨ་ནི་དེ་འགོ་བཙུགས་སྐབས་སུ་ཨ་ནི་ད་དེ་གི་ཨི་རག་དང་ད་དམག་མི་དང་མང་པོ་ཞེ་པོ་ཞིག་ད་ཕེ་ད་ལས་ཀ་མེད་ཤོར་བ། འོ་ཁོ་ཚོ་ཚང་མ་ཨ་ནི་ད་དེ་ཚོགས་པ་ནང་ད་འཛུལ་ཡ་རེད་ཅིག་ཆགས་རེད་བ། འོ་ད་སོང་ད་རྒྱུ་རྐྱེན་གཉིས་པ་དེ་ཨ་ནི་ཨ་རི་གིས་ཨི་རག་ལ་དམག་རྒྱག་ཡ་དེ་རྒྱུ་རྐྱེན་གཉིས་པ། ཨ་ནི་རྒྱུ་རྐྱེན་གསུམ་པ་དེ་ཨ་ནི་ཨ་རི་གིས་ཨི་རག་ལ་དམག་བརྒྱབ་ཚར་རྗེས་ཀྱི་ཨ་ནི་ཨི་རག་གཞུང་འཛིན་སྐྱོང་ཞིག་དང་ཨ་ནི་ཨི་རག་གི་ནང་ལ་དེ་རེད་ད་ཕེ་གོ་སྒྲིག་བདམས་སྟངས་གང་ལ་ཨ་རི་གི་དེ་རེད་འཆར་གཞི་དང་ཨ་རི་གི་ཐབས་ཇུས་ཞིག་རེད་བ། འོ་དེ་ཐབས་ཇུས་དེ་ཞེ་པོ་ནོར་འཁྲུལ་ཅིག་སླེབས་རེད། ད་དེ་ཐབས་ཇུས་དེ་ག་རེ་ནོར་འཁྲུལ་རེད་ཟེར་ན་ཨ་ནི་ད་ལྟ་ཨ་རི་གི་ནང་ཨ་རི་གིས་ཨི་རག་གི་ནང་ལ་དེ་རེད་ད་ད་ལྟ་ཨི་རག་གི་ནང་ལ་ཡོད་ད་ལྟ་ཆོས་ལུགས་སུ་ནི་དང་ཤི་ཡ་ནང་ནས་ཤི་ཡ་གི་འགོ་ཁྲིད་ཅིག་བདམས་བཞག་རེད། ད་ལྟ་ཨི་རག་གི་གང་ལྟར་ད་སྲིད་འཛིན་ཡང་མེད་ད་ཚོ་ས་དམ་ཧུ་སེན་གྱི་ཚབ་ལ་ཨི་རག་གི་སྲིད་འཛིན་གང་ལྟར་དེ་ཤི་ཡ་གི་ཡིན་རྒྱུ་དེ་རིགས་གང་ལྟར་མི་གཅིག་ཨི་རག་གི་སྲིད་འཛིན་བདམས་ཡོད་རེད། དེ་གི་སྲིད་འཛིན་དེ་འདྲ་བོ་ཆ་བཞག་ན་ཡང་རྦད་དེ་ཆོས་ལུགས་སྒང་ལ་རྦད་དེ་ཞེ་པོ་ཞེན་ཁོག་ཡོད་རྒྱུ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ཆོས་ལུགས་སྒང་ལ་དབྱེ་བ་ཤུགས་ཆེ་བོ་བྱས་ནས་དེ་རིགས་མི་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མི་དེ་ངོས་ནས་ད་ལྟ་ཨི་རག་ནང་ལ་ཡོད་རྒྱུ་ད་སུ་ནི་མི་ཚང་མ་ལ་བརྙས་བཅོས་བཏང་སོང་ར། ཨ་ནི་སུ་ནི་མི་ཚང་མ་ད་གང་ལྟར་ཁ་ལོ་ད་ད་ལྟ་སྔོན་མ་གང་ལྟར་ཁོ་ཚོ་ས་དམ་ཧུ་སེན་འོག་ལ་ལས་ཀ་ཞུ་ག་བྱེད་ཡོད་སྐབས་སུ་ཨ་ནི་ཁོ་ཚོ་ལ་གོ་ས་དང་ཨ་ནི་ཁོ་ཚོ་ལ་གང་ལྟར་ཕེ་ཅག་ཅིག་གང་ལྟར་ད་སོ་སོ་ལས་ཀ་བྱེད་རོགས་འོ་དེ་ཚང་མ་ཁོ་གིས་མེད་པ་བཟོས་ར། ཨ་ནི་དེ་གི་ཚབ་ལ་ཁོས་ག་ཟེར་ན་ཚང་མ་ཤི་ཡ་དེ་ན་བཅུག་ཡ་སོར་དུ་ཞང་ད་ཤི་ཡ་གང་ལྟར་ཕེ་ནང་ལ་ད་ང་ཚོ་ཁ་ས་དེ་གང་ལྟར་ད་དབང་སྒྱུར་བྱེད་ཡ་མ་གང་ལྟར་ཤི་ཡ་གང་ལྟར་ཕེ་ཅིག་ད། ག་ད་ད་ཁ་ལོ་ད་ཁེ་བཟང་ཚང་མ་ཟ་ཡ་དེ་ག་ད་ཐབས་ཤེས་ཅིག་ག་ད་བྱེད་རོགས་འོ་དེ་འདྲའི་སྐབས་སུ་ཨ་ནི་ཨི་རག་ནང་ལ་ད་སུ་ནི་གི་མི་ཚང་མ་ལ་ག་ད་ཕེ་དཀའ་ངལ་འཕྲད་སོང་ར། ཨ་ནི་ཁོ་ཚོ་ཚང་མ་ག་ད་ཏིག་ད་འུ་ཐུག་ཡ་རོགས་ཟེར་ད་དེ་ཡང་ད་དོ་ད་ད་ངས་ཅི་ད་ད་དགོང་ཉེ་དུ་ན་ལབ་པ་ནང་ད་གི་ཨ་རི་གིས་ཨི་རག་ལ་དམག་བརྒྱབ་ཚར་རེད་རྗེས་ཀྱི་ཨི་རག་ནང་ནང་འཁྲུག་ཤུགས་ཆེ་བོ་བྱུང་ར། ཨ་ནི་དེ་ནང་འཁྲུག་དེ་ཡང་ཤི་ཡ་དང་སུ་ནི་བར་ལ་ག་ད་ཤུགས་ཆེ་བོ་བྱུང་ད་བྱུང་རོགས་འོ་དེ་རེད་གནད་འགག་འཕྲད་ནི་ཨ་ནི་ད་གང་ད་དང་པོ་དེ་ལ་ཨ་རི་གིས་དམག་རྒྱག་ཚར་རེད་རྗེས་ལ་ཨ་ནི་ས་དམ་ཧུ་སེན་འོག་ལ་ཡོད་རྒྱུ་ག་ད་དམག་མི་ཚང་མ་ཕུད་རོགས། ད་དམག་མི་ས་དམ་ཧུ་སེན་འོག་ལ་ཡོད་རྒྱུ་དམག་མི་མང་ཆེ་བ་ཞིག་སུ་ནི་ཆགས་ད་ག་ས་ད་ས་དམ་ཧུ་སེན་ཁོ་རང་སུ་ནི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཚང་མ་ལས་ཀ་ཤོར་ས་རེད། ཨ་ནི་དེ་གི་མཉམ་དུ་ད་ཨ་རི་གི་དམག་མི་དེ་མེད་པ་བཟོས་ཙམ་མ་ཡིན་པ་ཨ་ནི་ཤི་ཡ་གི་འགོ་ཁྲིད་དེ་གིས་ད་སུ་ནི་མི་ལ་བརྙས་བཅོས་བཏང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མང་ཆེ་བ་ད་IS་ལབ་མཁན་དེ་ཡིན་ན་ད་དེའི་ཚོགས་པ་ནང་འཛུལ་ཡ་འགོ་བཙུགས་ས་རེད། རེད་བ། ཨ་ནི་དེའི་ཚོགས་པ་ནང་འཛུལ་ཀྱང་ད་ཕེ་ན་ཁོ་ཚོ་ག་ལ་གང་འཚམ་ཚོགས་པ་རྒྱ་ཆེ་རུ་བཏང་སོང་ར། ཨ་ནི་ཚོགས་པ་ཡར་རྒྱས་ཞེ་པོ་ཞིག་ད་བཏང་ཡ་ད་འགོ་བཙུགས་རེད། དཔེར་ན་ང་ཚོ་2005་6་7་དུ་གང་ད་ཞེ་པོ་ཞིག་ད་ཡར་རྒྱས་བཏང་འགོ་བཙུགས་ར། ཡར་རྒྱས་བཏང་ཙམ་མ་ཡིན་པ་ནི་དེའི་སྐབས་སུ་གང་ལྟར་ཨ་རི་ཁོ་རང་ག་ཚོད་མྱངས་རེད་ད། ད་ལྟ་ཨི་རག་ནང་འཁྲུག་ཙམ་མ་ཡིན་པ་ད་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་དམག་མི་ལ་ཉི་མ་ཉི་མ་ལ་ག་ཚོད་གཏོར་སྐྱོན་བཏང་ཡོད་རེད། ཉི་མ་ཉི་མ་ལ་ག་ཚོད་ཨ་རི་གི་དམག་མི་ཤོར་ཤོར་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཕེ་ན་དཀའ་ངལ་དེ་གང་ལྟར་དེ་འདྲ་ཅིག་ཡོང་བསྡད་ཀྱི་རེད་བ། ད་ཡིན་ན་དེ་འདྲ་ཅིག་ཡོང་གི་ན་གང་ལྟར་དེའི་སྐབས་སུ་ང་ཚོ་ཁ་ས་དེ་ད་ལྟ་IS་ལབ་མཁན་གྱི་ཚོགས་པ་དེ་རྦད་དེ་ཞེ་པོ་ཞེ་ན་ཚོ་དེ་ཞེ་དྲག་གལ་ཆགས་ཀ་ཡོད་མ་རེད་བ། དེ་གི་རྗེས་ནས་ད་གང་ལྟར་ད་ལྟ་ཨལ་ཁ་ཨེ་ད་ལབ་མཁན་དང་ད་ལྟ་དེ་IS་ལབ་མཁན་གྱི་ཨལ་ཁ་ཨེ་ད་ནས་བྱུང་ལ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ཨལ་ཁ་ཨེ་ད་དང་IS་གཉིས་བར་ལ་དེའི་ལྟ་བ་ལོགས་ཀ་ཆོད་སོང་། ཡང་ཁོ་གཉིས་ཀ་ལ་ཏིག་སོང་ན་ད་ལྟ་བ་ཁུར་ད་གང་ཏིག་དང་ད་ཕེ་ད་ལོགས་ཀ་ལས་རེད་བ། འོ་དེ་དུས་དཀྱིལ་མ་ནི་ཨ་ནི་IS་ལབ་མཁན་དེ་ལོགས་ཀ་ཅིག་ད་མི་ཅིག་བཙུགས་རེད་བ། ཨ་ནི་དེ་བཙུགས་ཆ་རེད། ཨ་ནི་དེ་དཔེ་དེ་ག་ལ་གང་འཚམ་ཞེད་སྣང་ཚོ་དང་ག་ལ་གང་འཚམ་པའི་ད་དེ་ཕེ་ག་ད་ད་དེ་ཁ་ལོ་ད་ཤུགས་ཆེ་རུ་གང་ད་འགྲོ་ཡ་དེ་རེད་དེ་ཟེར་བ། འོ་དེ་འདྲ་དེ་ཟེར་ནི་ད་ད་2012་ཀྱི་ལོ་ལ་ཨ་ནི་ད་ད་ཨ་རིའི་སྲིད་འཛིན་ཨོ་བྷ་མ་ངོས་ནས་ཨི་རག་ནང་ལ་ཡོད་རྒྱུ་ཨ་རིའི་དམག་མི་ཚུར་ཚང་མ་འཐེན། ཨ་ནི་དེ་འཐེན་ཚར་ཨ་ནི་གཞི་ནས་IS་ལབ་མཁན་དེ་འཐེན་བྱས་ཨ་ནི་ཁོང་ཚོ་ཕེ་ཨི་རག་ས་ཆ་མང་པོ་ཟ་ཡ་ཟེར་བ། ཨ་ནི་གང་ལྟར་སི་རི་ཡ་ས་ཆ་མང་པོ་ཞེ་པོ་ཟ་དེ་གང་ལྟར་ཅིག་འགོ་ཚུགས་རེད་བ། འོ་དེ་ཡང་རྡོག་རྡོག་གང་ལྟར་IS་ལབ་མཁན་དང་ཡོད་རྒྱུ་ཚང་མ་སུ་ནི་གི་དེ་རེད་ད་གང་ལྟར་མི་རིགས་དེ་འདྲ་འདྲ་བོ་ཞིག་གང་ལྟར་ཆགས་རེད་བ། འོ་ད་ཁོ་ཚོ་ཆགས་སྐད་དེ་ཚོ་ཞིག་གང་ལྟར་ད་དང་པོ་དེ་ལ་ཨ་རིས་དཀའ་ངལ་སྤྲད་ད་ཨ་ནི་དེ་རྗེས་གང་ལྟར་ཕེ་ཨི་རག་ཁོ་རང་ནང་ལ་དེ་རེད་ད་ཆོས་ལུགས་དང་འཐེན་འཁྱེར་མང་པོ་དཀའ་ངལ་མང་པོ་བྱུང་རེད་བ། འོ་དེ་རེད་གནད་འགག་ཞིག་ན་ཨ་ནི་ད་ཁོ་ཚོ་དེ་འདྲ་འདྲ་བོ་གང་ལྟར་ད་ཆགས་སྐྱོ་རེད་ལབ་མཁན་གང་ལྟར་ད་མ་འགྲིག་གས་ཟེར་མཁན་མི་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཨ་ཤ་ད་རེད་བ། ཨ་ནི་དེ་བྱས་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རེད་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཨ་ནི་ཚང་མ་ཅིག་ཨ་སི་ཁུ་རུ་ཞིག་ལགས་སོ། དེ་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།